བཙན་བྱོལ་བོད་མིའི་གནས་ཚུལ་ཁྲོད་འདས་པའི་ལོའི་ནང་དུ་བཟང་ངན་གྱི་གནས་ཚུལ་མང་པོ་བྱུང་ཞིང་། དེའི་ཁྲོད་དུ་བོད་ཀྱི་བླ་ཆེན་དང་མི་སྣ་ཆེ་ཁག་གལ་ཆེན་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་ཡོད་ཀྱང་། ཕྱོགས་གཞན་ནས་འཛམ་གླིང་རྒྱལ་སྤྱིའི་ནང་དུ་བོད་དོན་ཐོག་ལ་ཁྲིམས་ལུགས་ཀྱི་ཐོག་ནས་རྒྱབ་སྐྱོར་ཁ་གསལ་ཐོབ་པ་དེ་འདྲ་ཡང་བྱུང་ཡོད། དེ་ཡང་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དེར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་སྤྱི་མོས་རྒྱབ་སྐྱོར་གནང་མཐར། ཕྱི་ཟླ་12ཀྱི་ཚེས་19ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་མཚན་རྟགས་བཀོད་གནང་སྟེ། ཁྲིམས་འཆར་དེ་དངོས་སུ་ཁྲིམས་ལ་ཆགས་ཡོད་པ་རེད། ཁྲིམས་འཆར་དེའི་ནང་རྒྱ་ནག་གཞུང་གི་ལས་བྱེད་དང་སློབ་ཕྲུག་གསར་འགོད་པ། ད་ག་ནང་བཞིན་མི་སེར་དཀྱུས་མ་རྣམས་ལ་ཨ་རིའི་ནང་རང་དབང་ངང་འགྲོ་སྐྱོད་ཆོག་པ་བཞིན། བོད་རིགས་ཐེ་བའི་ཨ་རིའི་མི་སེར་རྣམས་བོད་ནང་ཕེབས་རྒྱུར་བཀག་སྡོམ་བྱེད་མི་ཆོག་གལ་ཏེ་རྒྱ་ནག་གཞུང་གིས་ཨ་རིའི་མི་སེར་བོད་ནང་དུ་བསྐྱོད་རྒྱུར་བཀག་སྡོམ་བྱས་པ་ཡིན་ན། བཀག་སྡོམ་བྱེད་མཁན་གྱི་རྒྱ་ནག་གི་འབྲེལ་ཡོད་མི་སྣ་རྣམས་ཨ་རིར་ཡོང་རྒྱུར་བཀག་སྡོམ་བྱེད་རྒྱུ་ཡིན་པ་དེ་རེད། དེ་བཞིན་ཡང་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་དང་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་ཐད་བོད་མི་རང་ཉིད་ལས་གཞན་སུ་ལ་ཡང་འགན་དབང་མེད་པའི་སྐོར་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ངོས་ནས་གྲོས་ཆོད་ཨང་429ཐེངས་དང་པོར་མང་མོས་ཐོག་ནས་གཏན་འབེབས་གནང་ཞིང་། གྲོས་ཆོད་དེའི་ནང་དུ་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་བོད་མི་རང་ཉིད་ལས་གཞན་སུ་ལ་ཡང་འགན་དབང་ཡོད་མ་རེད་ཅེས་བཀོད་ཡོད་པ་རེད། ཡང་གནས་ཚུལ་གཞན་ཞིག་ལ་སྔ་འགྱུར་རྙིང་མའི་དབུ་འཛིན་ཀཿཐོག་དགེ་རྩེ་རིན་པོ་ཆེ་འགྱུར་མེད་བསྟན་པ་རྒྱལ་མཚན་མཆོག་དགུང་ལོ་64འི་སྟེང་གློ་བུར་བལ་ཡུལ་གྱི་གནས་མཆོག་ཡང་ལེ་ཤོད་ནས་སྐུ་ཚེའི་འཕེན་པ་རྫོགས་པའི་གནས་ཚུལ་བྱུང་ཡོད་པ་དང་། དེ་ནི་སྤྱི་ཟླ་11པའི་ཚེས་19ཉིན་གྱི་ཞོགས་པ། ཞབས་ཏོག་པ་བླ་མ་གོང་འཕེལ་དང་མཉམ་དུ་རིན་པོ་ཆེའི་ཐུགས་དགོངས་བཞིན་རྐང་ལམ་བརྒྱུད་ཞབས་ཐང་ལ་ཕེབས་པའི་སྐབས། གློ་བུར་དུ་ལམ་འཕྲང་མི་བདེ་སར་ཕེབས་པའི་ཕེབས་ལམ་ཞིག་སྟེ། ཞབས་སྣེ་བྲེགས་པའི་རྐྱེན་བྱས་ཏེ་གློ་བུར་དུ་སྐུ་གཤེགས་པའི་གནས་ཚུལ་བྱུང་ཡོད་ལ། ཕྱི་ཟླ་12ཀྱི་ཚེས་25ཉིན་སྐུ་གདུང་ཞུགས་འབུལ་ཞུས་ཡོད་པ་རེད། གཞི་རྩའི་སྔ་ལོ་གནས་མཆོག་རྡོ་རྗེ་གདན་དུ་འཚོགས་པའི་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་29པ་སྐབས། རྙིང་མའི་དབུ་འཛིན་ཕེབས་ཕྱོགས་ལ་ལོ་གསུམ་རེའི་ལམ་ལུགས་གཏན་འབེབས་གནང་བ་ལྟར། ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་རྙིང་མའི་དབུ་འཛིན་ཁྲི་རབས་བདུན་པར་མཚན་གནས་གསོལ་བ་ཞིག་ཆགས་ཡོད་པ་རེད། ཡང་འདས་ལོའི་ཕྱི་ཟླ་10པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་དུ་སྙུང་གཞི་སྡུག་ཏུ་སོང་ནས་དགུང་གྲངས་69ལ་ཕེབས་པའི་སྐབས་དགོངས་པ་རྫོགས་པའི་གནས་ཚུལ་བྱུང་ཡོད་པར། ཨ་རིའི་རྒྱལ་ས་དང་བཞུགས་སྒར་རྡ་རམ་ས་ལ་གཙོས་པའི་ས་ཕྱོགས་གང་སར་མཆོད་འབུལ་རྒྱབ་མཆོད་དང་མང་ཚོགས་ཁྲོད་དུ་རྩོམ་རིག་འདྲ་མིན་སྤེལ་ནས་ཁོང་གི་རྗེས་ཤུལ་ནང་མི་ཚོར་མྱ་ངན་ཐུགས་གསོ་ཞུས་ཡོད་པ་རེད། འདས་པའི་ལོའི་རིང་ལ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ལོ་འཁོར་མོའི་རིང་ལ་ཨ་མི་རི་ཀའི་ནང་དུ་བཞུགས་གདན་འཇགས་ཤིང་། རྒྱ་གར་ཕྱོགས་སུ་ཕྱིར་ཕེབས་གནང་རྒྱུའི་ཐུགས་འདུན་གསལ་བརྗོད་གནང་ཡོད་ཀྱང་། མཐོང་མཆན་སོགས་ཀྱི་སྟབས་མི་འགྲིག་པར་ཕེབས་ཐུབ་མེད་པ་དེ་ལྟར་ཡང་། དཔལ་རྒྱལ་དབང་ཀརྨ་པ་མཆོག་རུམ་བཏེག་ཁུལ་དུ་ཕེབས་པས་དེ་མིན་གྱི་འབྲས་ལྗོངས་ནང་དུ་ཕེབས་ཆོག་པའི་རྒྱ་གར་གཞུང་གིས་ཆོག་མཆན་ཕུལ་ཡོད་པ་རེད། དེ་བཞིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་བྱང་ཨ་མི་རི་ཀའི་ནང་དུ་ཟླ་བ་མང་པོའི་རིང་ལ་སྐུ་གཟུགས་འཕྲོད་བཞེས་དང་ཞར་ལ་ཨ་རིའི་ཤར་ཕྱོགས་ནིའུ་ཡོག་དང་། རྒྱལ་ས་ཝ་ཤིང་ཏོན། ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་སོགས་ས་ཁུལ་གང་སར་ཆོས་འབྲེལ་རྒྱ་ཆེ་སྩལ་གནང་མཛད་ཅིང་། དེ་བཞིན་དཔལ་ས་སྐྱ་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་བལ་ཡུལ་གློ་སྨོན་ཐང་གི་ས་ཁུག་དང་ཀ་རྡོར་སྒང་གསུམ། ད་ག་ནང་བཞིན་རྒྱ་གར་ས་ཕྱོགས་གང་སར་ཆེད་ཕེབས་གནང་སྟེ་ཆོས་འབྲེལ་རྒྱ་ཆེ་མཛད་གནང་མཛད་ཡོད་པ་རེད། ཡང་དེ་དང་ཕྱོགས་མཚུངས་པའི་རྒྱ་ནག་བཙོན་དུ་མི་ལོ་33རིང་བཞུགས་མྱོང་བ་བོད་ཀྱི་ཆབ་སྲིད་བཙོན་ཟུར་དཔལ་ལྡན་རྒྱ་མཚོ་ལགས་རྒྱུན་རིང་མཆིན་པའི་སྐྲན་ནད་ཀྱིས་མནར་ཏེ། བདེ་ལེགས་སྨན་ཁང་དུ་ཕྱི་ཟླ་11པའི་ཚེས་30ཉིན་དགོངས་པ་རྫོགས་ཡོད་པ་རེད། གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་རྒྱལ་བ་སྨན་རི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་མཆོག་དགོངས་པ་བོན་དབྱིངས་སུ་ཐིམ་པའི་རྗེས། 2018ཕྱི་ཟླ་དང་པོའི་ཚེས་1ཉིན། གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྨན་རི་ཁྲི་འཛིན་34པར་རྟགས་རིལ་བྲིས་ནས། ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གཡུང་དྲུང་བོན་གྱི་སྨན་རི་ཁྲི་འཛིན་34པར་ཐུགས་གཏན་འཁེལ་ཏེ། ཕྱི་ཟླ་2པའི་ནང་མཚན་གསོལ་གྲུབ་པའི་རྗེས་ཕྱི་ཟླ་4པའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ཏེ་དམིགས་བསལ་གཟིམ་ཆུང་ནང་དུ་གསར་མཇལ་ཞུས་ཤིང་། གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རི་གླིང་དུ་ཕྱི་ཟླ་9པའི་ཚེས་7ཉིན། བོད་མིའི་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་བཅས་སོགས་ཀྱི་གནད་ཡོད་སྐུ་ཚབ་ལྷན་འཛོམས་སར་བསྟན་པའི་ཁྲི་འཛིན་དུ་ཁྲི་འདོན་ཞུས་གནང་མཛད་ཡོད་པ་རེད། ཡང་འཛམ་གླིང་ས་ཕྱོགས་གང་སར་བོད་མི་ཁྱབ་གདལ་ཙམ་མ་ཟད། ཡུལ་ལུང་སོ་སོའི་ཆབ་སྲིད་ཀྱི་སྡིངས་ཆའི་ནང་བོད་མི་འགའ་ཤས་ཀྱིས་འཛུལ་ཞུགས་བྱས་ཡོད་པའི་ཁྲོད་ནས། བོད་རིགས་བུད་མེད་བུ་ཁྲིད་དཀར་པོ་ཆེ་ལགས། ཁ་ན་ཌའི་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་འཐུས་མིའི་འོས་བསྡུའི་ཁྲོད་གྲངས་འབོར་བར་ཁྱད་ཆེན་པོའི་ཐོག་ནས་རྒྱལ་ཁ་ཐོབ་ཡོད་པ་རེད། ཡང་ད་ག་ནང་བཞིན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཁོངས་སུ་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་སླར་ཡང་འདེམས་ཐོན་བྱུང་བ་མ་ཟད། 2018ཕྱི་ཟླ་6པའི་ཚེས་12ཉིན་ལྷན་ཚོགས་དེའི་ཚོགས་གཙོར་བསྐོ་གཞག་གནང་བ་དང་། དེ་ཡང་སྔ་མོ་དང་མི་འདྲ་བར་གསང་བའི་འོས་འདེམས་མ་ཡིན་པར། ཕྱོགས་ལྷུང་མེད་པར་སྤྱི་མོས་ཀྱིས་གཏན་འབེབས་བསྐོ་གཞག་བྱུང་བ་ཞིག་ཆགས་ཡོད་པ་རེད། དེ་དང་ཕྱོགས་མཚུངས་པའི་རྒྱ་གར་གཞུང་གི་ངོས་ནས་སྐུ་ཡི་ལྷ་རྗེ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་ལགས་སུ། རྒྱ་གར་དམངས་གཙོའི་དུས་ཆེན་ཐེངས་69པའི་ཐོག་པདྨ་ཤྲི་ཞེས་པའི་གཟེངས་རྟགས་ཆེས་མཐོ་ཤོས་ཀྱི་གྲས་དེ་ཕུལ་ཡོད་པ་དང་། Doctor Yeshi Donden Chikitsa. དེ་ནས་བོད་ཀྱི་གློག་བརྙན་བཟོ་སྐྲུན་པ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཁོང་བོད་ནས་ཨ་རིའི་ནང་དུ་བྲོས་བྱོལ་ལ་ཕེབས་པའི་རྗེས་སུ། ཡོངས་ཁྱབ་ཀྱི་མང་ཚོགས་ཁྲོད་དུ་བཀའ་མོལ་དང་ཤོས་དེ་ཨ་མི་རི་ཀའི་གྲོས་ཚོགས་ནང་དུ་ཉན་ཞིབ་ཚོགས་འདུའི་སྐབས་ལ་གནང་ཞིང་། བོད་ནང་གི་མངོན་འདོད་ཕྱིར་བསྒྲགས་ཀྱི་གློག་བརྙན་བཟོས་པའི་བརྒྱུད་རིམ་དང་། ད་ག་ནང་བཞིན་རྒྱ་ནག་གི་བཙོན་ཁང་སོགས་ཀྱི་གནས་སྟངས་རྣམས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམ་པར་ངོ་སྤྲོད་གནང་ཡོད་པ་རེད། ཨ་ནི་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མཚན་སྨད་དང་སྐྱོན་བརྗོད་ཤུགས་དྲག་པོ་བྱེད་དགོས་ཡོད་པ། ཨ་ནི་བོད་མི་མང་པོ་ཅིག་གི་ལོ་མང་པོ་ལ་སེམས་ནང་གི་སྡུག་བསྔལ་དེ་བྱེད་ས་མེད་པ་ཅིག་ཆགས་ཡོད་པ་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་ད་བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་དེ་མི་མང་པོ་ཅིག་གི་ཉེན་ཁ་ལ་མ་འཛེམས་པ་ཨ་ནི་རྒྱལ་སྤྱི་གི་སྒང་ལ་དྲིལ་བསྒྲགས་བྱས་པ་ཡིན། ཁོང་ལ་གསར་འགོད་པའི་སྲུང་སྐྱོབ་ཚོགས་པས་ཁོང་རང་བཙོན་དུ་བཞུགས་སྐབས་2012ལོར་རྒྱལ་སྤྱིའི་གསར་འགོད་རང་དབང་གི་གཟེངས་རྟགས་གནང་བ་དེ། ཕྱི་ཟླ་11པའི་ཚེས་20ཉིན། མཛད་སྒོ་ཆེན་པོ་ཞིག་གི་སར། ཁོང་རང་དངོས་སུ་ཕེབས་པ་དེར་འབུལ་བཞེས་གནང་ཡོད་པ་རེད། ཨ་ནི་དེ་རིང་CPJགིས་ང་རང་འདི་ལ་སྐད་བཏང་ནས། ཨ་ནི་ང་ཚོ་ཚང་མ་མཉམ་འཛོམས་བྱུང་བ་ལ་ཧ་ཅང་གི་དགའ་བོ་བྱུང་། ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། དབྱིན་ཡུལ་དུ་ཀོ་ནི་ཧྥ་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་ཡུལ་ལུང་རུ་ཁག་16ལྷན་དུ་མཉམ་ཞུགས་གནང་བར། ཀོ་ནི་ཧྥ་རྐང་རྩེད་སྤོ་ལོའི་རྩེད་འགྲན་གོ་སྒྲིག་ཚོགས་ཆུང་ནས་དགའ་བསུ་ཞུས་གནང་ཡོད་ལ། རྩེད་འགྲན་དེ་བཞིན་ཟླ་བ་5པའི་ཚེས་31ནས་འགོ་འཛུགས་ཀྱིས་ཕྱི་ཟླ་6པའི་ཚེས་9བར་འཚོགས་ཡོད་པ་རེད། So, it's really glad to be here in this ground, playing in the name of our country.